ཨོ་ཁེ། ཚང་མ་ལོ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལབ་ར། ཡ། ནི། བརྙན་ཐུང་ལྟ་བ་ཟེར་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ར། ད་ས་སྐྱ་དགོན་པ་ལེན་པ། སྙེ་མ་ནི་ཡ་ས་སྐྱ་དགོན་པ་ཆེ་ཤོས་རེད་འགྲོ། གོ་སི་ད་ཡང་དངོས་གནས་མེད་མ་སུ་ར། ཨ་མ་དང་པཱ་ལགས་ས་སྐྱ་དགོན་པ་ལེན་ཡ་ལ་ས། ད་འགྲོ་བཞིན་པ། ཨ་ན། ཨེ་ད་སྤྲོ་ཟིན་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ར། སྐད་ཡག་པོ་གོ་དེ་ཡ་ནོ་ཆེ་ན་ཁྲིད་ཡ་ལོ་སྐད་ཆ་ཡག་པོ་གོ་ན་ཡ། ཨོ་ཁེ། ད་རིང་གནམ་གཤིས་ཡག་པོ་འདུག་ཡ། ད་རིང་གཟའ་ཟླ་བ་ཆགས་པ་ར། དངོས་གནས་གཟའ་མིག་དམར་ལ་ཅིག་ཕྱི་ལོགས་འགྲོ་བསམ་ས། གཟའ་མིག་དམར་ད་ཟེ་འཁྱམ་འཁྱམ་འགྲོ་ཡ་རེས་འགྲོ་ཡ། ཡིན་ནའི་གཟའ་ཉི་མ་པུ་ར་ཆར་འགྲོ་རྒྱ་སྨུག་པ་བེད་བོར་འཐིབས་བསྡད་ས་ཡ། འོན་ཏེ་འགྲོ་ཡ་ར་མ་སོ་ད་རིང་གནམ་གཤིས་ཡག་པོ་དཔེ་འདུག་ཡ། འོན་ཏེ་འདི་གཅིག་པུ་ཁེལ་ཡིན་པ་དང་འོ་ལ་དངོས་གནས་སོ་རར་གཅིག་ངས་ད་ཁྱོད་ངོ་ཐོས་སོང་། ཧབ་ཏ་གཅིག་འགྲོ་ད། ཧབ་ཏ་གཅིག་འགྲོ་རང་འདི་ལས། ཡ་ང་མ་གཞི་ང་ལས་ན་ཧབ་ཏ་གཅིག་ད་འགྲོ་ཚར། ཁྱེད་ཚོ་ལྟ་ཡིན་ན་བི་ཌིའོ་ངས་ཚར་བདུན་བདའ་ཚར་ཡ། ད་བི་ཌིའོ་བརྒྱད་པ་བྱས་ཡོད་ཀྱི་རེད། ད་རིང་འདི་གང་འདི་འགྲོ་ས། པཱ་ལགས་ཨ་ཅག་ཡོ་ཨ་ནི་ཡོ། དེ་སྔོན་མ་ང་ཚོ་ལེན་ད་ཧབ་ཏ་གཅིག་འགྲོ་གོ་ར། ཧབ་ཏ་གཅིག་པུ་ར་ནང་ལ་ད་དགོངས་པ་ཞུ་འདེ་རེད་ཡོ། དངོས་གནས་ཨ་ཅག་དེ་ཡང་ཀེན་ཊིན་ར་ཅིག་ད་ལོ་པེ་ཅིག་ག་ཅིག་ཡོ། ང་ཚོ་ས་སྐྱ་དགོན་པ་མཇལ་ག་སླེབས་ཐལ། ས་སྐྱ་དགོན་པ་ཧ་བ་ད། དེ་བ་ར་སློབ་གྲྭ་རེད་ད། སློབ་གྲྭ་འོད་ཆེན་པོ་འདུག་ད་གེ། ས་དེ་ངས་བ་ནས་སྟོན་ས་ཡ་བ་ཕྱི་ལོགས་ནས་འདྲེ་བཞིན་ཡོ། ད་དུ་ཨ་མ་འོད་ཆེན་པོ་འདུག་དངོས་གནས་ས་སྐྱ་དགོན་པ་དེ་ཀ་རོར་བཏང་འདི་དངོས་གནས་བཏང་། དགོན་པ་ནང་ལོགས་ཡིན་དེ་འགྲོ་སྟེ་ད་དེ་དགོན་པ་མ་རེད་ད་དེ་སློབ་གྲྭ་རེད་ཟེར་ད་ཡོ། ད་ད་རི་སེབ་ཤན་ན་ལེན་པ་དེ་ལ། གར་བཏུང་ན་ཇ་བཏུང་ན་ཟེར། ད་ད་རང་བྷེ་རེག་ཕ་སི་ལེན། དེ་ལ་ཏི་ཞིག་སྟེ། དགོན་པ་བཏང་། ཨ་ས་གཅིག་ཁྱེད་ལ་རིན་པོ་ཆེ་ཕེབས་རོགས། ཁ་སང་། འོན་ཏེ་བ་འདི་ལ་ས་སྐྱ་དགོན་པ་དེ་ལ་ཡོ། ད་ལྟ་ཉེ་ཆར་རང་ས་སྐྱ་དགོན་པ་ཅིག་ཕེབས་ཟེར་ཡོ། ང་ཚོ་སླེབས་ཆགས་དང་། ས་སྐྱ་དགོན་པ་ཅིག་ཕེབས་ཤག་འདི་དགོན་པ་རེད་འདུག་སློབ་གྲྭ་གི་སྒང་ལ་དགོན་པ་འདུག་ར། གཙང་མ་བཟོས་བྱས་ཟིན་ད། འདི་བ་སློབ་གྲྭ་བྱས། དེ་ལ་དགོན་པ་རེད། སིན་ལ་གང་འདི་སྐྱིད་པོ་འདུག་བ། ད་རིང་དངོས་གནས་གནམ་གཤིས་ཡག་པོ་དཔེ་འདུག་ཡོ། ཉི་མ་གཉིས་ད་ལའིཀ་སྨུག་པ་རོ་ཐེ་ད་རིང་ད་ཧྥུལ་ཡོ་འདི་རེད་ཤག་ཧྥུལ་ས་ནི། འདི་ག་ངའི་གོས་ཐུང་འདི་ཡ་ས་ལ་འདི་བྱེད་ཀྱི་འདི་ཡ་ཐུག་གུ། ཁེ། ད་ད་ས་སྐྱ་དགོན་པ་ནང་སླེབས་པ། ཡུ་རོ་80་ཡོད་མེད་ཧ་མ་ཤེས་ཡ། དེ་ལ་ཀུ་ཤུ་ལ་ཞིག་དེ་ཤེས་ག་དེ་ད་ཡ་ཨིན་ཇི་མི་གཅིག་ལ། ངས་ངེད་ལ་0.5་ཨེང་གལ་ལ་གཅིག་རྒྱག་ཡིན་པ། པར་ཡག་པོ་ཡོད་མེད་ཧ་མ་ཤེས་ད་འོན་ཏེ་ལྟ་ཡིན་པ། འདི་ཡག་ག་འདུག་འདི་ཡག་འདུག་ཁྱེད་ཚོ་ལྟ་དེ་ར། ཁ་ལན་ཝའིཌ་ཨེང་གལ་ལ་བྱས་ན་མང་པོ་ཀེབ་ཅར་བྱེད་ཡོད། ངའི་སེམས་ད་ངའི་རྩ་ལ། ངའི་སེམས་ད་ངའི་རྩ་ལ། ད་དགོན་པ་མཇལ་ཚར་ཡིན་པ། དངོས་གནས་འདི་ཌི་ཛའིན་བཟོ་ཡུལ་སྙིང་རྗེ་མོ་གཅིག་ཡ། ནང་ང་ཅིག་གང་འདུག་འདི། དངོས་གནས། འདི་པར་དེ་བ་དང་དེ་བ། དགོན་པ་ཨ་ནི་ཧོར་ཆེན་པོ་ས་སྐྱ་དགོན་པ་ཨ་ནི་ཆེན་པོ་ཡ་ལྡེ་ར་ལྡུན་ལ་ཡ་ས་སྐྱ་དགོན་པ་ལ་མི་ཅིག་ཕེབས། ས་སྐྱ་དགོན་པ་ཅིག་ཕ་ལ་པུ་ར་ལ་ལ་རེད། ག་འདྲ་ཆེན་པོ། ས་སྐྱ་ད་དགོན་པ་མང་ཆེ་ཆེན་པོ་འདུག་ཡ། ད་ལྟ་འདི་པུ་ར་ཡིན་འདི་པུ་ར་མ་རེད། འདི་པུ་ར་ད་ག་རེ་གི། འདི་ག་རེ་གི་ད་ལྟ། འདི་རེད། ས་སྐྱ་དགོན་པ་ཅིག་ཉེ་ཆར་རང་ཕེབས་ལ་ས། འདི་ཀོ་ཡོད་མ་ད་ལྟ། ཕེབས་དུས་འདི་འབྲས་བུ་རེད་ཅེས་ར། འདི་བཞག་ཡར་དང་ད་དེ་སུ། ཁོ་གཉིས་ཆུང་ཆུང་སྒང་ལ་ང་གཉིས་མང་པོ་སླེབས་ཡོད་རེད་ས་སྐྱ་དགོན་པ། ད་ཁོ་གཉིས་སློབ་གྲྭ་ཐོན་ཚར་ལ་ཅི་སླེབས་མི་འདུག་ས་སྐྱ་དགོན་པ། ས་སྐྱ་དགོན་པ་ཇི་སྙེད་ཡོད་ཉག་ཅེར། སྔོན་མ་ང་ཚོ་སྐྱེས་སྐར་དུ་འདུག་ག་ལ་ཆུང་ཆུང་སྒང་ལ་སྤོན་ཊ་ལ་སྤུར་བ་ལ་སློབ་གྲྭ་ལ། ང་ཚོ་སྔོན་མ་སྤུར་བ་ལ་བར་དུ་ཡོ། སྤུར་བ་ལ་སློབ་གྲྭ་བར་དུ་ལོ་རྟག་པ་ག་ལ་བར་དུ་ལོ་རྟག་པ་ས་སྐྱ་དགོན་པ་མཇལ་ར་བ་རང་ཚོ་ཡོ། འོན་ཏེ། ས་སྐྱ་དགོན་པ་ད་ལའིཀ་ཆུང་ཆུང་ནས་མཐོང་བསྡད་ཡ་ཚོ་མིག་ལ། འདི་དངོས་གནས་རེད། ཀ་ལིམ་པོང་གི་ས་སྐྱ་དགོན་པ་ཆེན་པོ་འདུག་ད་དངོས་གནས་ད་སྙིང་རྗེ་མོ་འདུག་ཡ། དེ་ད་རང་བ་སློབ་གྲྭ་འདུག་དེ་བ་དེ་སློབ་གྲྭ་རེད་ཤག་དེ་བ་དེ་སློབ་གྲྭ་རེད་ཤག་སློབ་གྲྭ་བྱས་ཨ་ནི་དེ་ལ་དགོན་པ་ཡ། དགོན་པ་ནི་མ་དེ་ར་ཨ་ནི་སློབ་གྲྭ་མཐོང་གི་འདུག་དེ། གྲྭ་ཕྲུག་གི་ཞུ་ཞུ། གྲྭ་བ་ད། ད་ལྟ་དགོན་པ་མཇལ་ཚར་ཡ། ད་ལྟ་ང་ཚོ་ས་སྟེང་ཡོང་ཚེ་དེ་ནས་སླེབས་ཏེ་དེ་ནས་འདི་ཡ་ཁེངས་ནས་འཛེགས་ནས་ཡ། དེ་ནས་ངས་བི་ཌིའོ་བཟོས་ཡིན་པ། དེ་ནས་བི་ཌིའོ་བཟོས་འདི་སློབ་གྲྭ་བྱས་ངས་སློབ་གྲྭ་བཏོན་ས། དེ་ནས་འདི་ཡར་འགྲོ་དེ་ནས་ཡར་འགྲོ། འདི་ནང་ལོགས་ང་ཚོ་འཛུལ་རེད་ད། འདི་ནང་ལོགས་འཛུལ་ཡ་དེ་ནས་སྐས་འཛེག་འཛེགས་ནས་ཡ། འདི་ལ་སླེབས་ཏེ་དགོན་པ། མེན་དགོན་པ་མེན་ཨོ་ཕི་སི་དེ་རེད་ད། འདི་སློབ་གྲྭ་ངས་སྟོན་བྱས། འདི་ཧོ་སི་པི་ཊལ་དེ་ཡོད་འདུག Football Ground Public Toilet Shop། ས་སྐྱ་མེབ། འདི་ག་ཨ་ལེ་དེ། འདི་ངས་སྟོན་ས་ས་དེ་ཡིན་ཏེ། དེ་ནས་འདི་ཡར་འགྲོ་ང་ཚོ་འདི་ནང་ལོགས་འཛུལ་ར། འདི་རིན་པོ་ཆེན་སུ་རུམ་དེ་དང་མེན་ཊེམ་པལ་དེ། ང་ཚོ་དེ་ལ་ས་སྐྱ་དེ་སླེབས་ན་དེ་ལ་འདི་འདུག་ཡ། ཁྱེད་ཚོ་ཧ་མ་གོ་ན། ཧ་མ་གོ་ངེས་ཆེད་དུ་ཡ། དེ་ལ་མེབ་འདུག་ད་ཁྱེད་ཚོ། ས་སྐྱ་དགོན་པ་ཆེན་པོ་འདུག་ཡ། འདི་སི་སྐད་ཆ་ག་ལ་གོ་མི་གོ་ཚུགས་མི་འདུག་ར། ཡིན་ནའི་གཅིག་ཡང་གཅིག་སྟོན་རོགས་ད་གཅིག་ཡོད། འདི་རོགས་ལ་ཕོ་ཀ་སི་མང་བ་བྱེད་འོ་ར། ད་དེ་ནས་ག་བ་འགྲོ་ཡི་མི་ཧ་མ་སི་ར། དགོན་པ་ད་འདི་གང་ང་ད་དགོན་པ། ས་ཆ་པུ་ར་ཁེངས་ལ་ང་ཚོ་ད་ཁ་ཡ་མར་ད་ཡིན་ཅེ་ཨ་མ་དེས་ཀ་ལེ་ཏི། ཐང་ཅི་ཟེ། ཐང་ཅི་ཟེ། ད་དེ་དགོན་པ་སྐོར་ར་རྒྱག་ཡར་དང་། འབྲས་སུ་འབྲས་སི་སུ་ཡོད་དོ། འབྲས་སུ་ཡོད། དེ། ང་ཚོ་རྙིང་མ་ག་རེ། རྒྱ་ལུགས་ཀྱི་འདི་ག་རེ། ང་རང་ཚོ་དགོན་པ་གི་ག་རེ་འདུག་དགོན་པ་གི་ག་རེ། ཉི་མ་འོད་ཤར་ད་རིང་ད། ད་ཧ་མ། ད་རིང་ཉི་མ་འོད་ཡག་པོ་ཤར། མདང་དགོང་ག་འདི་དོ་སྨུག་པ་ཚོ་པས་མར་དེ། མདང་དགོང་ད་མཐོང་གོ་མི་འདུག་སྨུག་པ། སྨུག་པ་ནང་ལོགས་ལ་འཛུལ་འགྲོ། ངས་05ཨེང་གལ་ལ་བཞེངས་ཡག་པོ་འདུག་ད་ག་བ་འགྲོ་ཡིན་ནང་ད། པ་ག་རེ་དེ་དགོན་པ་བརྗོད་ཡག་ང་ཚོ་ནང་འགྲོ་ཡིན་པ། འོན་ཏེ་ད་རིང་པར་ཅིག་རྒྱག་དགོས་རེད། གང་ག་རེ་པར་རྒྱག་ཡིན། ས་སྐྱ་དགོན་པ་པར་ཅིག་རྒྱག་ག་འགྲོ་ཡིན། ཁ་སང་འགྲོ་དུས་མ་རྒྱག་བྱས་ད་ཡང་མགོ་ནས་པར་རྒྱག་ག་འགྲོ་གི་ལ། ག་རེ་པར་རྒྱག་ཡིན་ན་གང་ང་ནི་འགྲོ་ཤེས་མེད། པ་ལགས་ཁོ་རང་རོགས་པ་པ་ལགས་ཁོ་རང་རོགས་པ་ཁ་ཤས་ཤིག་ད་དེ་ང་ཚོ་ནི་གསར་རེད། ང་ནི་ཕར་སི་ཊི་ཊའིམ། ཨ་མ་ང་ཚོ་ད་ལྟ་ཀ་ལིམ་པོང་ལམ་ཁ་བརླག་རེད། ཨ་མ་ད་འགྲོ་དགོས་བྱས་སོང་། ཉི་མ་ཡང་ཚང་མ་གཉིད་མི་འདུག་སྐྱོ་དུས་ཐུར་དེ་ཡོ་བད་ཐུར་རེད་ཤག་ཡ། གཟུགས་པོ་ཨེ་འདྲ་ཞིག་འགྲོ་དེ་ཡོ་ང་དགེ་བ་ལ་ངན་འདྲ་བྱེད་སྐྱེ། ཨ་མ་ཆུང་ཆུང་བ་ལ་ན། ཨ་མ་ལོ་20སྔོན་ལ་ར། ཕྲུ་གུ་དང་པོ་གཉིས་མཁས་གྲུབ་དེ་ཁོང་གཉིས། ངས་ཁོ་རང་གཉིས་སྐྱེ་དུས་སླེབས་ར། ང་ཚོ་མ་སྐྱེ་སྔོན་སླེབས་ར། ཁྱོད་ཚོ་དེ་ཨང་སྐྱེ་དགོས་ར་ཡོད་མ། It means ཨ་ནི་ལོ་23ད་འགྲོ་གོ་ར། རྩ་གསུམ་སྒང་འགྲོ་གོ་ར་ད། ཨ་ནི་ག་བ་ཧ་གོ་ལ་ང་། རྩ་གསུམ་སྒང་དུ་ཡར་རྒྱས་དུ་འགྲོ་ཡོད་ཀྱི་ར། ཨ་ནི་འདི་ག་དྲན་པ་བརྟན་པོ་ཡོད་མ་ར། དེ་ཀར་པེན་ཊར་གཅིག་བཟོས་དེ་ཤི་ཁར་བཟོས་དེ། ལམ་ཁ་ཟླ་བ་གཅིག་དེ་ནས་ལམ་ཁ་འགོ་ཚུགས་སོང་རེད། ཨ་ནི་རེད་ཨ་ནི་རེད། ཉ། ས་སྐྱ་དགོན་པ་དེ་ཀ་བ་ར་ཚོ་ཆེ། ས་སྐྱ་དགོན་པ་ཆེན་པོ་དེ་ཡ། སྙིང་རྗེ་མོ། ཁྱོད་ཚོ་མི་གསར་བ་རུ་སླེབས་ན་ཡ་མཇལ་ཞིག་ལས་ར། ད་ང་ཚོ་ཏི་ཞིག་ལེཊ་ཆགས་སོང་ངོ་ནས་ཡ། ཏི་ཞིག་ལབ་ན་མིན་སི་ད་ཟླ་བ་གཅིག་ནང་ལོགས་ད་གང་ལྟར་ཟླ་བ་གཅིག་ནང་ལོགས་འགྲོ་ཡིན་ཟེར་ཡ། ས་སྐྱ་དགོན་པ་ནང་ཚོ་དེ་ལ་ཕེབས་དོ་ཡ། དེ་དུས་ང་ཚོ་ཡོད་མ་རེད། དེ་དུས་ཡང་ང་ཚོ་ཡོད་ན་ངོ་ཉེ་ཉེ་བརྙན་ཐུང་བཟོས་ཚར་བ་ལག་བ་ལག་ལབ་ནས་ད་ཚར་ར། ཡ། ད་དེ་ཚ་སི་ར་ཨ་ནི་ཉེ་ཚོ་འགྲོ་སོང་ན་མ་ཉེ་མེད་ཅེས་བརྙན་ཐུང་གང་འདྲ་ཆགས་ཡོད་མེད་ཧ་གོ་མ་སོང་ར། ཨ་ནི་ཀུ་ཤི་སཔ་པོར་ཊི་བྱེད་རོགས་བྱེད་སི་ར། ཚེ་རིང་། ཉི་མ་ཡག་པོ་བེད་དེ། གོ་སྒེར་དེ་ནས་རེད་དེ་སྒེར་དེ་ནས་བཟོས་ནི་ཡ། ཉི་མ་མཐོང་ཡ་མེད་ད་སྐྱིད་པོ་མི་འདུག་ད་ས་སྐྱ་ཚ་བ་བྱེད་ར། ས་སྐྱ་ཚ་ནས་ད་དེ་ལ་ང་ཚོ་ཐར་པ་ཆོས་གླིང་ལ་སླེབས་པ། དེ་ངས་ཉི་མ་ལྟོས་ས་ཁྱེད་ཚོ་ལ་མིའུ་ཛི་ཡམ་ཡོད། དེ་མིའུ་ཛེམ་དེ་ང་རྗེས་ལ་ཧ་གོ་སོང་། མིའུ་ཛེམ་གསར་པ་རེད། ངའི་མིན་སི་ད་སྒོ་པེ་ཙ་སི་འགྲོ་ཡ་ཤི་ཡ། ཨེ་འདི་རོ་ཞིག་སར་གསར་པ་རོ་ཤི་ཡ། འོ་འདི་ད་ངས་བསམ་སོང་ཡ། ཉི་མ་བི་ཌིའོ་ག་དེ་གསར་པ་འགྲོ་ཡ། ད་དེ་ང་ཚོ་ས་སྐྱ་དགོན་པ་ནས་མར་ལེན་པ་དེ་ལ་གོ་ནས་ཤི་ཡ། ང་ཚོ་མིའུ་ཛེམ་ལ་ཡ། པར་ཁ་ཤས་ཤིག་རྒྱག་ལེན་པ། པར་ཁ་ཤས་མིན་སི་ད་པ་ལ་ལ་གོ་ལ་སོ་ཡ། ཁ་ཅིག་ན་ན་ད་ང་ཚོ་སུ་ཡིན་ནས་ལའིཀ་སྐུ་མདུན་ད་ང་ཚོ་ཆུང་ཆུང་པ་མཇལ་ཡོད་ཆེ། སྐུ་མདུན་ཁ་ལོར་ད་ཡུམ་མཐོང་ཡོད་ཆེ། ཨ་ནི་པ་ལ་ད་རིང་ཕར་སི་ཊི་ཊའིམ་ཉི་མ་ཁ་ལོར་ད་འདི་སྐུ་མདུན་གྱི་ཡབ་མཐོང་ད་ཡ། འོ་འདི་ཉི་མ་མཐོང་དུས་ང་ལ་པར་རྒྱག་ལ་ཞོན་ནས་པར་རྒྱག་དྲན་པ་བརྗེད་དོ། ཨ་ནི་པ་ལ་ཁོ་ར་ད་འོ་འདི་མཐོང་མ་མྱོང་གི་འཛུགས་ད་པར་རྒྱག་ཞོན་ནས་པར་ཏིས་ཏིས་བཞག་པ་ར་དེ་ཚོ་ཡ། དེ་སྐུ་མདུན་གྱི་ཡབ་ལ་འགྲོ་ད་ཨ་ནི། ཨ་ནི་པཎ་ཆེན་རིན་པོ་ཆེའི་པར་གཅིག་འདུག་ཡ། པཎ་ཆེན་རིན་པོ་ཆེ་ང་ཚོ་པཎ་ཆེན་རིན་པོ་ཆེ་ད་མཐོང་ཡོད་ཅེ། ཨ་ནི་པཎ་ཆེན་རིན་པོ་ཆེ་སྐྱེ་དམན་དང་སྤུ་གུ་རེ་ཡིན་ཟེར་ད། ཁོང་ཚོ་པར་ཡ་ཕར་སི་ཊི་ཊའིམ་མཐོང་མ་མྱོང་གི་རེད་ཡ། འོན་ཏེ་ད་རིང་པར་ལ་པར་རྒྱག་ལེ་ད། འོན་ཏེ་པར་རྒྱག་ལེ་ར། ཡ་འདི་ཚ་བ་ཆེ། ད་ནང་ང་ཚོ་འགྲོ།